འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། སངས་རྒྱས་སྨན་བླའི་རྗེས་གནང་དང་འབྲེལ་བའི་བརྙན་ཐུང་ཅིག་འདུག་ཟེར་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་འགྱུར་མེད་སྒྲོལ་མ་ལྷ་ཁང་གིས་གོ་སྒྲིག་ཞུས་པའི་ཐོག་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ནས་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ནིའུ་ཡོག་དང་ནིའུ་ཇར་སིའི་མང་ཚོགས་ལ་སངས་རྒྱས་སྨན་བླའི་རྗེས་གནང་དང་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བཅས་འདུག་སེ་གནང་ཡ་རེད། དེ་ཡང་དེ་རིང་རེས་གཟའ་སྤེན་པའི་ཉི་མ་ཉིན། ཉི་མ་དེ་ལ་སྔ་དྲོའི་རིང་རིན་པོ་ཆེ་མཆོག་ལ་བརྟན་བཞུགས་དང་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་སྒྲུབ་བཅས། ཉིན་རྒྱབ་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་སངས་རྒྱས་སྨན་བླའི་རྗེས་གནང་འདུག་སེ་གནང་ཡ་རེད། སང་ཉིན་རེས་གཟའ་ཉི་མའི་ཉི་མ་དེ་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བཅས་འདུག་སེ་གནང་ཡ་རེད། དེ་སོང་ཙང་དེའི་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། དུས་ཐོག་ལ་འདུག་སེ་གསན་གཟིགས། ལས་གསུང་ཆོས་ཀྱི་ནང་དུ་ཚང་མ་མཇལ་དགོས་ཀྱི་ཡོད། བྱས་ཙང་བཀའ་གནང་། བྱས་ཙང་བཀའ་གནང་ཙང་དེ་ནས་དེ་རང་ནང་འདྲ་ཞུ་ཡིན་བྱས་པ་ཡིན། ཁ་སང་སྔོན་མ་ང་འདིར་ཡོང་དུས་ཁོ་ལ་གོ་ཡོད་མ་རེད། ད་དེའི་ཞོར་དུ་ཡར་ཡོང་ཞོར་ལ་ད་རེས་འདི། སྨན་བླ་གི་རྗེས་གནང་དང་། ད་ཅི་དེ་ཞོགས་པ་སྒྲོལ་དཀར་ཚེ་སྒྲུབ་དང་བརྟན་བཞུགས་བྱས། སྨན་བླ་རྗེས་གནང་བྱས། དེ་ནས་སང་ཉིན་ཚེ་སྒྲུབ་ཚེ་དབང་བྱས། དེ་ཚོ་ཕུལ་ཡག་ཅིག་དེ་ཚོ། བྱས་ཙང་དེ་སྐྱེ་བ་གྲྭ་ཚང་གི་དེ་སྒྲོལ་མ་ལྷ་ཁང་གི་ནིའུ་ཡོག་གསར་པ་ད་ཚུགས་ཀྱི་དེ་རེད། བྱས་ཙང་། དེ་ཡིན་ཙང་དེའི་ཕྱིར་ལ་ད་འདི་གསུང་ཆོས་ལ་དེ་འདྲ་བཤད་ཞོག་སོང་། བྱས་ཙང་དེའི་ཕྱིར་དུ་ངས་འདི་གསུང་ཆོས་ཀྱི་ཕུལ་ཡག་ཆེད་དུ་ཡིན། བྱས་ཙང་དེ་ཡིན་ཙང་ད་རེས་ཞོགས་པ་བརྟན་བཞུགས་བྱུང་བ་རེད། བརྟན་བཞུགས་ཕུལ་བ་རེད། བྱས་ཙང་དེ་རེད། དེ་འདྲའི་གི་ད་ང་ཚོ་ཚང་མ་རེ་བ་བྱས་ནས་ད་ཆོས་དང་འབྲེལ་ཡོད་པ་ནི་སྤྱིར་སངས་རྒྱས་བསྟན་པ་དར་ཡག་དེའི་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཡག་གི་བརྟན་བཞུགས། ལྷག་པར་དུ་ང་ཚོ་ད་རེས་འདི་བརྟན་བཞུགས་ཕུལ་ཡག་གི་དགེ་རྩ་བ་དེ་ལ་བརྟེན་ནས་ད་འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ང་ཚོ་གི་ཨེ་ནས་བོད་གཞིས་བྱེས་ཀྱི་ད་སྐྱབས་གནས་དམ་པ། གོང་ས་ལྷ་མིའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡག་ང་ཚོ་ཚང་མས་ཡར་རྒྱུད་ལ་བསྔོ་ཡག་དེ་གལ་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་པ་དེ་སྤྱིར་བཏང་ནས་ང་ཚོ་དགེ་བ་དགེ་རྩ་བསགས་ཡག་དེ་ཚོ་གི་དཔེ་ནང་ནས་མཆོག་ཏུ་གྱུར་པ་དེ། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ། ཆོས་ཀྱིས་བསྐུལ་བའི་གསོལ་བ་བཏབ་པའི་མཐུས་ཟེར། ཞིང་གི་མཆོག་ཏུ་གྱུར་པ་ད་བླ་མ་དེ་ཡི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ད་དགེ་རྩ་བསྒྲུབས་པ་དེ་ཚོ་དགེ་རྩ་ནང་གི་མཆོག་ཏུ་གྱུར་པ་ཆགས། བྱས་ཙང་བརྟན་བཞུགས་ཡང་དེ་དང་འབྲེལ་ནས་ཆགས། བྱས་ཙང་ང་ཚོ་ད་བསྟན་པ་བསྒྱུར་ཡག་ང་ཚོ་གི་བོད་གཞིས་བྱེས་གཉིས་ཀྱི་ཨེ་ནས་ཀྱི། འདི་ཕྱི་འདི་དང་ཕྱི་མའི་གི་ད་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ད་རྒྱལ་བ་ཡིད་བཞིན་ནོར་བུ་རག་ལས་ཏེ་ཡོད་རེད། བྱས་ཙང་དེ་ཡིན་ཙང་དེ་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་ང་ཚོ་ཚང་མས་རྒྱུད་ལ་བསྔོ་ཡག་བསྔོ་བ་ཡིན་ན། ཁྱེད་རང་ཚོ་གི་དག་སྣང་བསགས་ཡག་གི་དགེ་རྩ་དེ་ཕུན་སུམ་ཚོགས་པ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ལ་བསྔོ་ཡག་ཅིག་དེ་ནས། ད་དེའི་རྗེས་སུ་ད་རྗེས་གནང་བསྐུར་ཡག་རེད། རྗེས་གནང་བསྐུར་ཡག་དེ་ལ་སློབ་དཔོན་གྱིས་བྱ་བའི་རིམ་པ་དང་སློབ་མས་བྱ་བའི་རིམ་པ་ཡོད་པའི་ནང་ནས་སློབ་དཔོན་གྱིས་བྱ་བའི་རིམ་པ་བདག་བསྐྱེད་སྒོམ་པ། ད་མདུན་བསྐྱེད་སྒྲུབ་པ། བུམ་པ་སྒྲུབ་པ། མདུན་བསྐྱེད་སྒྲུབ་པ། ཨ་ནི་བགེགས་ལ་གཏོར་མ་སྦྱིན་པ་སོགས་ཡོད་པའི་ནང་ནས་དེ་དག་ཚང་མ་སྔོན་དུ་སོང་ཟིན་པ། སྐབས་སུ་བབ་པ་ད་མཎྜལ་བྱེད། མཎྜལ་གང་ལ་ཕུལ་ཡོད་བླ་མ་ཡང་ད་ཅི་གང་བཞག་པ་ན་ད་ཐ་མལ་པའི་མོས་ངོ་ལ་ཐ་མལ་པའི་རྣམ་པ་མེད་པ། བླ་མ་ནི་སངས་རྒྱས་སྨན་བླ་ངོ་བོ་དབྱེར་མ་མཆིས་པ་ཅིག་ཡོད་བསམ་པའི་མོས་པ་ཅིག་དེའི་སྤྱན་སྔ་ལ་བདག་གཞན་ལུས་ལུས་ངག་དུས་གསུམ་དགེ་ཚོགས་དང་བཅས་པ་རིན་ཆེན་མཎྜལ་བཟང་པོའི་རྣམ་པར་ཤར་ཏེ་བསྟོད་པ་རྣམས་ཀྱང་མི་ཉམས་པའི་སྒོ་ནས་མཎྜལ་མདོར་བསྡུས་ཤིག་འབུལ་བར་ཞུ། ཆོས་ཞུ་ཡག་ཡིན་ཙང་ད་ ཆོས་ཞུ་ཡག་དེ་ཆོས་དང་འགྲོ་མ་འགྲོ་ད་ཀུན་སློང་བཅོས་དགོས་ཀྱི་ཡོད་རེད། ཀུན་སློང་གང་སོང་། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་དབང་ཅན་དུ། དལ་འབྱོར་རྙེད་དཀའ་དལ་འབྱོར་དོན་ང་ཚོ་ད་རིང་འདི་ཨ་ནི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་འཁོར་བ་འཁོར་བྱས་བསྡད་པ་རེད། ད་རིང་གནས་སྐབས་དེ་ལ་ཨ་ནི་མི་ཡི་ལུས་རྟེན་འཁོར་བ་འགྲོ་བ་རིགས་དྲུག་གི་ནང་ནས་ཀྱང་མི་ཡི་ལུས་རྟེན་ཁྱད་པར་ཅན་ཅིག་ཐོབ། མི་ཡི་ནང་ནས་ཀྱང་དལ་འབྱོར་80་ཚང་བའི་ལུས་རྟེན་ཁྱད་པར་ཅན་ཅིག་ཐོབ་པ་རེད། བྱས་ཙང་། དལ་འབྱོར་80་ཚང་བའི་ལུས་རྟེན་ཁྱད་པར་ཅན་ཐོབ་པ་ཡིན་ཙང་ད། སངས་རྒྱས་ཀྱི་བསྟན་པ་དང་མཇལ་ཡག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད། དེ་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་ཡང་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དང་ངོ་བོ་དབྱེར་མ་མཆིས་པ་ངོ་བོ་དབྱེར་མེད་པ་དེ་འདྲའི་ཅིག་ད་མཇལ་ཡག་གི་གོ་སྐབས་བཟང་པོ་དེ་འདྲའི་ཅིག་ད། མི་ལུས་དེ་འདྲའི་ཅིག་གི་ད་མི་ལུས་ཁྱད་པར་ཅན་ཅིག་ཐོབ་ཡོད་རེད། རང་གི་ངོས་ནས་ཀྱང་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་དད་པ་ཡོད་མཁན་ད་དེ་འདྲའི་ཅིག་ཐོབ་ཡོད། དེ་ཡིན་ཙང་ང་ཚོ་ལུས་རྟེན་འདི་དལ་འབྱོར་80་ཚང་ཡིན། མི་ཡི་ལུས་རྟེན་རིན་པོ་ཆེ་ཟེར་མཁན་དེ་ཆགས་པ་རེད། ཚེ་འདི་དང་ཕྱི་མའི་ད་བདེ་སྐྱིད་མ་ལུས་པ། གང་ག་བདེ་སྐྱིད་ཐམས་ཅད་ཡིད་མི་བདེ་སྒྲུབ་ཐུབ་ནས་ཡིད་བཞིན་གྱི་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ད་ལུས་རྟེན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་ད་འདིའི་སྒང་ལ་དོན་སྒྲུབ་པ། དོན་སྒྲུབ་ཡ་དེ་ད་ཆོས་བྱེད་ཡ་རེད། ཆོས་བྱེད་ཡ་དེ་གང་བྱས་པ་དེ་ཆོས་སུ་འགྲོ་དགོས། ཆོས་སུ་འགྲོ་བ་ཅིག་དགོས། ཆོས་སུ་འགྲོ་བ་དེ་དལ་འབྱོར་དོན་ཆེན་རྙེད་དཀའ་བསམ་ནས་འཆི་བ་མི་རྟག་པ་དྲན་ནས། ད་མང་པོ་ཞུ་མི་དགོས་པ་ཅིག་ང་ཚོ་མགོ་ལོག་ཁྱེད་རང་ཚོ་ཆོས་མང་པོ་ཉན་བསྡད་ཡོད་རེད། ཆོས་མང་པོ་ཉན་བསྡད་ཡོད་ཙང་ད་ཡང་བསྐྱར་ཡང་བསྐྱར་ཤོད་ན་ཟེར། ཆོས་མང་པོ་ཉན་བསྡད་ཡོད་རེད། བྱས་ཙང་དེ་ཡང་དྲན་གསོ་ཡག་པོ་བཏང་། ཡང་དྲན་གསོ་བཏང་། བྱས་ཙང་དལ་འབྱོར་དོན་ཆེན་རྙེད་དཀའ་དང་། འཆི་བ་མི་རྟག་འཆི་བ་མེད་ཅིང་ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཡིན་ཙང་ང་ཚོ་གིས་འཆི་བ་མེད་པའི་ཆོས་སྒྲུབ་དགོས། ཨ་ནི་ནམ་འཆི་ལ་ངེས་པ་མེད་པ་ཡིན་ཙང་ད་ལྟ་ནས་སྒྲུབ་དགོས། དེ་ཡང་ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཡིན་ཙང་། ད་ཕྱི་མ་ཕན་པ་དེ་ལ་ཆོས་ཁོ་ན་སྒྲུབ་དགོས་པ་ཐག་བཅད་ནས་ད་ཆོས་རྣམ་པར་དག་པ་ཅིག་སྒྲུབ་ཀྱི་ཡིན་བསམ་པ་བྱས། ད་དེ་ཡང་ཨ་ནི་ཁོར་ཡུག་རྒྱུད་ལ་འགྲོ་བ་ཅིག་ཁོར་ཡུག་རྒྱུད་ལ་ཕྱིན་སོང་ན་འགྲིག་གི་མ་རེད། བྱས་ཙང་དེ་ཡིན་ཙང་འཁོར་བ་མཐའ་དག་སྲིད་རྩེ་ནས་མནར་མེད་ཀྱི་བར་དུ་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་ཅན་དུ་མཐོང་ནས་དེ་ལ་ཐར་འདོད་ཀྱི་བློ་ཤུགས་དྲག་བྱས། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་ཅན་དུ་འཁོར་བ་ལས་ཐར་ན་མ་གཏོགས་ཐབས་མི་འདུག་ད་ང་ཚོ་འཁོར་བ་ལས་ཐར་ན་མ་གཏོགས་ཐབས་མི་འདུག་ད་ལྷ་ས་འཛམ་བུ་གླིང་ནས་ཡར་རྒྱུག་མར་རྒྱུག་བྱས་ང་ཚོ་ད་དེ་ད་འཛམ་བུ་གླིང་འགྲོ་ས་མེད་ན་མ་གཏོགས་ད་ཨ་མི་རི་ཀ་སླེབས་ཡོང་དེ་ལྷག་པ་ཅིག་ད་འགྲོ་ས་མི་འདུག་མེད་ཙང་ཡིན་མེད་པ་ཡིན་ཙང་། དེ་ཙང་ཁོ་མེད་པ་ཡིན་ཙང་ད་འདི་ལ་ཡིན་ན་ཡང་ད་དཀའ་ངལ་མང་པོ་ཅིག་འདུག་བ། འཁོར་བ་ནི་ག་པར་གནས་པ་ཡིན་ན་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད། དེ་ཙང་དཀའ་ངལ་ཡོད་རེད། དཀའ་ངལ་ཡོད་པ་མ་ཟད་པ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་གི་ནང་ལོགས་ཚུད་བསྡད་འདུག་བ། སྐྱེ་རྒ་ན་འཆིའི་སྡུག་བསྔལ་ནང་ལོགས་ཚུད་བསྡད་ཡོད་པ་ཡིན་ཙང་ནམ་ཞིག་ན་ད་འཆི་བ་ངེས་པ་རེད། འཆི་བ་ངེས་པའི་གནས་སྐབས་སུ་ད། ཆོས་འཁོར་ལམ་ཁ་བསྟན་མཁན་དང་ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན། ལམ་སྒྲུབ་མཁན་དེད་དཔོན་ཆོས་ཡིན་པས་དུས་ད་ནི་སྒོ་གསུམ་ཆོས་ལ་འཇུག་སྐྱེ་བ་ཕྱི་མ་ཕན་ཡག་ཡིན་ལམ་རྒྱགས་དེ་ལ་ད་ཆོས་ཁོ་ན་རེད། ད་བྱས་ཙང་དེ་ཡིན་ཙང་ད་ཆོས་སྒྲུབ་ཤོག་གསུངས། ཆོས་སྒྲུབ་དགོས་རེད་གསུངས། བྱས་ཙང་དེ་ཡིན་ཙང་ད་སྙིང་པོ་མེད་པ་ཡིན་ཙང་ད། སྙིང་པོ་མེད་པ་ཡིན་ཙང་ད་ཁོ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ག་པར་འགྲོ་ན་སྲིད་རྩེ་ནས་མནར་མེད་ཀྱི་བར་དུ་སླེབས་ཡོང་གི་འདུག་སྡུག་བསྔལ་དེ་རང་སར་སླེབས། དེ་ཡིན་ཙང་དེ་འདྲའི་གི་སྡུག་བསྔལ་ལས་ཡར་ཐར་ཡག་ཅིག་སྡུག་བསྔལ་ལས་གཏན་དུ་ཐར་བར་བྱེད་པ་ལ་ཨ་ནི་ཐར་པའི་གོ་འཕང་ཐོབ་དགོས་རེད། བྱས་ཙང་ཐོབ་དགོས། དེ་ཡང་རང་གཅིག་པུ་ཐར་པའི་གོ་འཕང་ཐོབ་པ་ཙམ་གྱིས་མ་ཆོག་པར་མཁའ་ཁྱབ་ཀྱི་མ་རྒན་སེམས་ཅན་ཐམས་ཅད་སྐྱེ་འཆི་འཕོས་པའི་ངོ་མ་ཤེས་པ་མ་གཏོགས་དོན་དུ་རང་གིས་མ་བྱས་མ་མྱོང་བ་གཅིག་ཀྱང་མི་འདུག་པས། མཁའ་ཁྱབ་ཀྱི་མ་རྒན་སེམས་ཅན་དེ་རྣམས་ཀྱང་འདོད་རྒྱུ་བདེ་བ་འདོད། བདེ་བའི་རྒྱུ་སྒྲུབ་མི་ཤེས། མི་འདོད་རྒྱུ་སྡུག་བསྔལ་མི་འདོད་པ་བྱེད། ཨ་ནི་སྡུག་བསྔལ་རྒྱུ་འདོད་ཡོད་མ་འདོད་སྡུག་བསྔལ་རྒྱུ་འབའ་ཞིག་སྒྲུབ་སྟེ། དེ་ཚོ་སྙིང་རྗེ་ཡག་ཡོད་ར། སྙིང་རྗེ་ཡག་ཡོད་ར། བདེ་སྡུག་གི་བླང་དོར་གྱི་རྒྱུ་འབྲས་ང་ཚོ་ད་བདེན་བཞིའི་གནས་ཚུལ་ཆ་ཚང་མང་པོ་གོ་བསྡད་ཡོད་ར། བྱས་ཙང་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་ད་སྡུག་བསྔལ་རྒྱུ་ལས་ཉོན་གཉིས་པོ་དེ་ཆགས་ཀྱི་འདུག་བ། བྱས་ཙང་ད་ལས་ཉོན་གཉིས་པོ་དེ་ཕར་སྤང་དགོས་ཀྱི་འདུག་བ། བྱས་ཙང་དེ་མ་སྤངས་པ་བྱས་ལས་ངན་པ་རྐྱང་རྐྱང་བསགས་བསྡད་ན་ད་སྙིང་རྗེ་ཡག་རེད་བ། གཉིས་ཟེར། མ་རྒན་སེམས་ཅན་ཐམས་ཅད་ཅི་ནས་ཀྱང་སྙིང་རྗེ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས། སེམས་ཅན་ཐམས་ཅད་ཀྱི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་གྲོལ་ནས་ཐར་པ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགོད་དགོས་ཀྱི་འདུག་འགོད་དགོས་ཀྱི་འདུག་སྟེ། ད་ལྟ་སོ་སོ་ལ་དེ་ཡང་འགོད་ཡག་གི་ནུས་པ་དེ་མི་འདུག་འགོད་དགོས་ཀྱི་ཡོད། བསམ་པ་བཟང་པོ་ཅིག་འཁོར་གྱི་འདུག་འགོད་ཡག་ནུས་པ་ཡོད་ལ། སེམས་ཅན་ཐམས་ཅད་ག་པར་འགོད་དུ། སེམས་ཅན་གཅིག་ཡང་ཨ་ནི་གཏན་དུ་བདེ་བ་ཐར་པ་ཐམས་ཅད་མཁྱེན་པ་ལ་འགོད་ཡག་གི་ནུས་པ་མེད་དེ་ནི་ཆགས། དེ་ཡིན་ཙང་ད་ནུས་པ་སུ་ལ་ཡོད་ན་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ། རྫོགས་པའི་སངས་རྒྱས་ལ་འདུད་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་ད་ཀུན་སློང་དེ་འདྲ་ཅིག་བཅོས། ད་ཐོབ་པར་བྱ་སྙམ་པའི་ཀུན་སློང་བཅོས་དགོས། དེ་ཐོབ་པར་བྱེད་པ་ལ་ང་ཚོ་ཆོས་ཉམས་ལེན་བྱེད་དགོས་པ། སངས་རྒྱས་གོ་འཕང་སྒྲུབ་ཡག་ལ་ཆོས་ཉམས་ལེན་བྱེད་དགོས། ཆོས་ཉམས་ལེན་བྱེད་དགོས་ན་མི་ཚེ་འདི་ཕུན་སུམ་ཚོགས་པ་ག་སོ་ད་ནད་ན་ཚ་མེད་པ། ཆོས་སྒྲུབ་ཡག་ལ་ད་ཅིག་ཆ་རྐྱེན་ཚང་པ་ཅིག་དགོས། དེའི་ཆེད་དུ་བཅོམ་ལྡན་འདས་མན་ངག་གི་རྗེས་གནང་ཞུས་ནས་ད་ཉམས་ལེན་བྱེད་ཀྱི་ཡིན་སྙམ་པ་དེ་མོས་པ་བྱེད་དགོས་སོ། མང་པོ་ཐུག་ས་བྱས་ས་དེ་དེ་བྱས། ད་ལྟ་རྗེས་གནང་ཞུ་བའི་དོན་དུ། གསོལ་བ་བཏབ་པའི་གསུང་འདོན་བྱས། ཡང་རྗེ་བོའི་རྗེས་སུ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྔགས་ཀྱི་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། རྗེས་གནང་ཟབ་མོ་སྩལ་དུ་གསོལ། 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 དེ་ནས། རྗེས་བདག་དང་བཅས་པའི་སླད་དུ་ད་བྱང་ཆུབ་སེམས་བཟུང་དགོས་པས། གཉིས་ནས་འདི་ད་སྔགས་དང་འབྲེལ་བ་ཡིན་ཙང་། སྔགས་བྱང་ཆུབ་དང་འབྲེལ་བ་ཡིན་ཙང་ད་ཐ་མལ་པའི་སྣང་ཞེན་དང་བྲལ་བ་ཞིག་དགོས་པ་རེད། རང་ཉིད་ཀྱི་གནས་ཁང་འདི་ཉིད་ཀྱང་ད་ལྟ་ངས་གདུལ་བྱ་བྱས་ནས་ཨ་ནི་སྒང་ཡོད་རེད། སྒང་པ་གཞི་བཟུང་ཐོག་ལ་སངས་རྒྱས་མན་ངག་གི་ད་དག་པའི་ཞིང་ནས་དངོས་ཡིན་སྙམ་པའི་མོས་པ་བྱེད་ཡ་གཅིག་དང་། རྟེན་གཙོ་འདི་བླ་མ་ཡང་སངས་རྒྱས་སྨན་བླ་དངོས་སུ་བཞུགས་ཡོད་སྙམ་པའི་མོས་པ་བྱེད། སངས་རྒྱས་སྨན་བླ་ཆེས་མདུན་དངོས་སུ་བཞུགས་ཡོད་སྙམ་པའི་མོས་པ་བྱེད། དེ་མོས་པ་བྱེད་ཡ་གཅིག་དང་། མདུན་གྱི་རྟེན་གཙོ་འདི་ཡི་གོ་ས་ལ་ཡང་། ད་ངས་རྟེན་གཙོ་འདི་མར་ངོ་སྤྲོད་བྱས་ནས་ཞུས་བཞག་དོན་དུ་ལྷ་རྗེ་ག་དུས་ཞུ་མ་དགོས་པ་བྱས་ཡིན། ད་ཉིན་ཟ་ཆགས་ཡིན། ཡང་ང་མགོ་བདེ་བ། རྟེན་གཙོ་འདི་ཡི་གོ་ས་ལ་ཡང་ཨ་ནི་སེང་གེ་ཁྲི་བཏེགས་པའི་སྟེང་དུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། ཨ་ནི་སངས་རྒྱས་སྨན་བླ་སྐུ་མདོག་སྔོན་པོ། ད་ཡོངས་གྲགས་ནང་ལྟར་སྐུ་མདོག་ཞལ་གཅིག་ཕྱག་གཉིས་པ་གཡས་མཆོག་སྦྱིན་གྱི་ཕྱག་རྒྱ། དུག་གསུམ་འཇོམས་པའི་སྨན་ཨ་རུ་ར་བསྣམས་པ། དུག་གསུམ་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་གྱི་དབང་། རླུང་གང་ག་ནད་གང་ག་ཚུར་བསྡུས་ན་རླུང་མཁྲིས་བད་ཀན་གསུམ། རླུང་མཁྲིས་པ་བད་ཀན་གསུམ་ནང་འདུས་པའི་ནད་ཀྱི་རྩ་བ་གསུམ་སྟེ། རླུང་མཁྲིས་པ་བད་ཀན་གསུམ་པོ་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་སྐྱེ་གི་རེད། བྱས་ཙང་དུག་གསུམ་འཇོམས་པའི་གི་ད་འབྲས་བུ་ནད། ནད་དང་དེའི་འབྲས་བུ་ནད་སྡུག་བསྔལ་ཡོང་ཡག་གི་རྒྱུ་དུག་གསུམ་དང་བཅས་པ་འཇོམས་པའི་གི་ཨ་ནི་ཨ་རུ་ར་བསྣམས་པ། གཡོན་མཉམ་གཞག་མཛད་པའི་སྟེང་དུ་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། འཆི་མེད་ཚེ་ཡི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི། ཟག་མེད་པ་ཡེ་ཤེས་ཀྱི་བདུད་རྩིས་གང་བའི་ད་བདུད་རྩིའི་ལྷུང་བཟེད་དེ་འདྲ་ཅིག་དེ་གང་བསྣམས་ཏེ་ཡོད། སྐུ་ལ་ཆོས་གོས་རྣམ་གསུམ་ངུར་སྨྲིག་སོགས་ཀྱི་མཚན་དང་དཔེ་བྱད་ཀྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ད་དེའི་སྨན་བླ་ཡི་འཁོར་ལྷ་ཡི་བུ་གཉིས་འཁོར་གཉིས་ཡོད། རྒྱལ་སྲས་ཉི་མ་དང་སྣང་བྱེད། ཟླ་བ་དང་སྣང་བྱེད་ཟེར་ཡ་གཉིས་ཡོད། དེ་གཉིས་པདྨ་དང་ཟླ་བའི་གདན་གྱི་སྟེང་དུ། མང་ལས་བྱུང་བའི་རྒྱལ་སྲས་ཉི་མ་དང་སྣང་བྱེད་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། གཡོན་པས་པདྨའི་སྡོང་བུ་ཐུགས་ཀར་བཟུང་བའི་སྟེང་ན་ཉི་མ་བསྣམས་པ། དེའི་ད་གཡོན་ངོས་ལ་སངས་རྒྱས་སྨན་བླ་གཡོན་ངོས་ལ་པདྨ་དང་ཟླ་བའི་གདན་གྱི་སྟེང་དུ། ཨ་ནི་རྒྱལ་སྲས་ཟླ་བ་དང་སྣང་བྱེད་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ། གཡོན་པས་པདྨའི་སྡོང་བུ་ཐུགས་ཀར་བཟུང་བའི་སྟེང་ན་ཨ་ནི་ཟླ་བ་བསྣམས་པ། གཅིག་གིས་ཉི་མ་བསྣམས་པ། གཅིག་གིས་ཟླ་བ་བསྣམས་པ། ད་གཡོན་ངོས་ལ་གཅིག་པ་ད་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད། བདག་གིས་བསྟོད་ཡོད་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་གཉིས་མཉམ་པའི་སྟབས་ཀྱིས་བཞེངས་ནས་གཙོ་བོ་སངས་རྒྱས་སྨན་བླ་ལ་འདུད་པའི་ཚུལ་དུ་བཞུགས་བསྡད་པ་དེ་འདྲ་ཞིག་དེ་འདྲ་ཞིག་རེད། རྩ་བའི། དེའི་གཡས་སུ་ད་སངས་རྒྱས་སྨན་བླ་ལས། དེའི་གཡས་སུ་བདེ་བར་གཤེགས་པ་སངས་རྒྱས་སྨན་བླ་ཆེས་མདུན་ལ་བསྣམས། གཡས་གཡོན་གཉིས་ཀྱི་ཤར་ལྷོ་ནུབ་བྱང་བཞི་ལྔ་དྲུག་ཆ་ཚང་སངས་རྒྱས་སྨན་བླ་གཙོས་པའི་སྨན་བླ་ཆེས་མདུན་དེ་རེད། སྨན་བླ་ཆེས་མདུན་ཟེར་ད་སྨན་བླ་སྐུ་མདུན་དེ་རེད། ད་སྨན་བླ་བདེ་གཤེགས་བདུན་ཟེར་ཡ་དེ་རེད། སྨན་བླ་རེད། བདེ་གཤེགས་བརྒྱད་ཟེར་དུས་ད་སྨན་བླ་གི་མདོ་གསུང་མཁན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། སྨན་བླ་ཆེས་མདུན་སྤྱན་དྲངས་ཁོ་དང་གཅིག་སངས་རྒྱས་ཀྱིས་གསུངས་པ་ཡིན་ཙང་དེ་བརྩིས་པའི་གི་ད་སྨན་བླ་བདེ་གཤེགས་བརྒྱད་ཟེར་དུས་དེ་རེད། ད་ལྟ་འདི་ཆེས་མདུན་གྱི་དབང་དེ་རེད། གཡས་སུ་བདེ་བར་གཤེགས་པ་བཅུ་ཕྲག་བརྒྱད་དང་སྐུ་མདོག་དཀར་དམར་གཡས་ཆོས་འཆད་ཀྱི་ཕྱག་རྒྱ་མཛད་པ། དེའི་སངས་རྒྱས་སྨན་བླ་གི་གཡོན་དུ་བདེ་བར་གཤེགས་པ་རྨུགས་ཆེན་རྒྱལ་པོ་སྐུ་མདོག་དཀར་པོ། གཡས་མཆོག་སྦྱིན་དང་གཡོན་མཉམ་གཞག་གི་ཕྱག་རྒྱ་མཛད་པ། སྟེང་དུ་འདི་ཡི་གོ་སར་ཚོམ་བུ་བཀོད་བཞག་པ་དེ་གི་དེ་གསུངས་པ་དང་། ཤར་དུ་བདེ་བར་གཤེགས་པ་གསེར་བཟང་། ཆོས་འཆད་ཀྱི་ཕྱག་རྒྱ་མཛད་པ། ལྷོ་རུ་བདེ་བར་གཤེགས་པ་སྒྲ་དབྱངས་རྒྱལ་པོ་སྐུ་མདོག་སེར་པོ། གཡས་མཆོག་སྦྱིན་དང་གཡོན་མཉམ་གཞག་གི་ཕྱག་རྒྱ་མཛད་པ། ནུབ་ཏུ་བདེ་བར་གཤེགས་པ་མྱ་ངན་མི་ལྕོགས་མེད། སྐུ་མདོག་དམར་སྐྱ་མཉམ་གཞག་གི་ཕྱག་རྒྱ་མཛད་པ། བྱང་དུ་བདེ་བར་གཤེགས་པ་མཚན་ལེགས་སྐུ་མདོག་སེར་པོ། གཡས་མི་འཇིགས་པ་སྦྱིན་པ་གཡོན་མཉམ་གཞག་གི་ཕྱག་རྒྱ་མཛད་པ། ད་དེ་འདྲའི་གི་སངས་རྒྱས་སྨན་བླ་ཆེས་མདུན་ཆགས་པ། ཐམས་ཅད་ཀྱང་ཞལ་གྱི་ཕྱག་གཉིས་པ། ཞལ་གྱི་ཕྱག་གཉིས། ན་བཟའ་ཆོས་གོས་རྣམས་སུ། ཆོས་གོས་རྣམས་སུ་གསོལ་ཏེ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ། གསུང་གསུང་དབྱངས་ཡན་ལག་60དང་ལྡན་པ། ཐུགས་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་མངའ་བ། ད་འོད་ཀྱི་དཀྱིལ་འཁོར་གྱིས་ཡོངས་སུ་མཛེས་པར་བྱས་པ། སྐུ་ལས་སྐྱེས་པའི་འོད་ཀྱིས་མཛེས་པར་བྱས་པ། དེ་ཡི་སྤྱི་བོ་ལ་སངས་རྒྱས་སྨན་བླ་ཆེས་མདུན་གྱི་སྤྱི་བོ་ལ་ཨོཾ་དཀར་པོ། མགྲིན་པ་ལ་ཨཱཿདམར་པོ། ཐུགས་ཀར་ཧཱུྃ་སྔོན་པོས་མཚན་པ་ཅིག་ད་ཡོད་བསམ་པའི་ད་ཡོད་བསམ་པའི་མོས་པ་བྱས། སྟེང་དུ་དེ་ཡི་གོ་སར། ད་སྟེང་གི་ནམ་མཁའ་ལ་ཡང་སངས་རྒྱས་སྨན་བླ་ཆེས་མདུན་དང་ཆོ་འཕྲུལ་རྒྱལ་བ་སྲས་དང་བཅས་པ་ནམ་མཁའ་ལ་སྤྲིན་གྱི་ཕུང་པོ། ཆོ་འཕྲུལ་རྒྱལ་བ་སྲས་དང་བླ་མ་ཡི་དམ་སངས་རྒྱས་རྒྱལ་སྲས་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཡེ་ཤེས་ཀྱི་ཚོགས་དང་བཅས་པ་ནམ་མཁའ་ལ་སྤྲིན་གྱི་ཕུང་པོ་གཏིབས་པ་དུ་བཞུགས་ཡོད་བསམ་པ་བྱས། དེ་དག་གི་སྤྱན་སྔ་ལ་ད་ཐུན་མོང་བ་བྱང་ཆུབ་སེམས་དཔའི་ཀུན་སློང་དུ་བྱས་པ་རེད། བྱང་ཆུབ་སེམས་བཟུང་བ་རེད། དེ་དག་གི་སྤྱན་སྔ་ལ་རྩ་བ་བྱང་ཆུབ་སེམས་བཟུང་གདམས་པ་དེ་ཚོ་བཟུང་ཡག་གི་རྩ་བ་ལ་ད་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ་དེ་གདམས་པ་ཐམས་ཅད་ཀྱི་གཞི་རྟེན་གྱི་རྩ་བ་རེད། བྱས་ཙང་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ་བྱས་ནས་སྐྱབས་སུ་འགྲོ། རང་གཞན་གྱི་སྡིག་པ་བཤགས་པ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ལ་བཤགས་སྡོམ་བྱེད་དགོས། བྱང་ཆུབ་སེམས་རྩ་ཆེན་པོ་རེད། རྩ་ཆེན་པོ་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་ཞེ་པོ་ཅིག་མངོན་དུ་གྱུར་ཏེ་ཡོད་པ་ཡིན་ན་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་ཙང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་ལ་བཤགས་སྡོམ་བྱེད། འགྱོད་སེམས་བྱེད། སྡོམ་སེམས་བསྟེན་པའི་བཤགས་སྡོམ་བྱས་པ་ཡིན་ན་ཡིད་འོང་པ་མངོན་གྱུར་བ་མར་མགོ་གནོན་རེད་བ། བྱས་ཙང་དེ་ཡི་ཕན་ཐོགས་ཡོད། བྱང་ཆུབ་སེམས་སྐྱེ་བ་ལ་དཀའ་ཐུབ་ཀྱི་དགོས་པ་དེ་རེད། ཨ་ནི་དེ་ཡང་ཡིན་ནའི་བསོད་ནམས་མེད་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་གི་མ་རེད། སྐྱེ་ཁག་པོ་རེད། བྱས་ཙང་དེ་ཡིན་ཙང་རང་གཞན་སྐྱེ་འཕགས་ཐམས་ཅད་ཀྱིས་དུས་གསུམ་དུ་བསགས་པའི་དགེ་བ་ལ་རྗེས་སུ་ཡི་རང་བ་རྣམས་སྔོན་དུ་བཏང་ནས། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ག་རེ་བྱེད་ཀྱི་ཡིན་ཟེར་ན། རྒྱལ་སྲས་ཀྱི་སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ་ཟེར་ག་རེ་ཟེར་ན། རང་ཡལ་བར་དོར་གཞན་གཅེས་པར་བཟུང་ཡིན། ད་གཞན་དོན་གྱི་བསམ་པ་དེ། གཞན་སྡུག་བསྔལ་ལས་བསྐྱབ་ཡག་གི་བསམ་པ། རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་གང་ནུས་ཅི་ནུས་བྱས་ནས་ཚུལ་བཞིན་དུ་བསླབ་ཀྱི་ཡིན་སྙམ་པའི་སྒོ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡང་རྗེས་ཟློས་བྱེད་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་རང་། འགྲོ་བའི་དགེ་ལ་རྗེས་རང་། སངས་རྒྱས་བྱང་ཆུབ་ཡིད་བྱེད་སོགས། གདམས་པ་གཅིག་ཡོད་ལ། བྱང་ཆུབ་སེམས་དཔའི་གདམས་པ་ཐབས་ལ་སྐྱེ་དགོས། སྐྱེས་པ་བྱང་ཆུབ་སེམས་དཔའི་གདམས་པ་རྒྱུད་ལ་སྐྱེས་སོང་སྙམ་པའི་ནི་ཐབས་ལ་སྐྱེ་དགོས། བྱས་ཙང་བྱང་ཆུབ་སེམས་དཔའི་གདམས་པ་ལམ་གྱི་འབྱུང་ཤིང་རྩ་བ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་ད་བསོད་ནམས་ལ་མཐའ་དང་མུ་མེད་པ་ཅིག་སྐད་ཅིག་གཅིག་རྒྱུད་ལ་སྐྱེས་སོང་ན། དེ་ནི་དཔེ་རྒྱུན་རིང་པོ་ཉི་མ་ཉི་མ་བྱས་ནས་ད་དྲན་ཤེས་བསྟེན་ནས་ད་བྱང་ཆུབ་སེམས་མ་ཉམས་པ་ཉར་ཐུབ་པ་ཡིན་ན་ད་ཧ་ལས་པ་ཅིག་རེད། ཚོགས་རླབས་པོ་ཆེ་རྫོགས་ཐུབ་ཀྱི་རེད། དེ་ཞེ་དྲག་སྐལ་བ་བཟང་པོ་རེད། རྒྱུན་དུ་ང་ཚོ་གི་ཐུན་མཇུག་གི་སྨོན་འཇུག་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་སྡོམ་པ་ལན་དྲུག་བཟུང་གི་ཡོད་རེད། ལན་དྲུག་བཟུང་ཡག་ནང་ད་ཉམས་ལེན་བྱེད་ཡག་ནང་སྤྱིར་བཏང་དམ་ཚིག་དང་སྡོམ་པ་གང་ག་དྲན་ཤེས་བསྟེན་ཡག་རེད་དེ། གཙོ་བོ་བྱང་ཆུབ་ཀྱི་སེམས་དེ་དཔེ་གལ་ཆེན་པོ་རེད་ད། ཐུན་དྲུག་འདོན་དུས་བྱང་ཆུབ་སེམས་དེ་དྲན་ཤེས་བསྟེན་ནས་ཡག་པོ་བྱེད་ཀྱི་ཡིན་ན། ཁོ་དེའི་བག་ཆགས་ཤུགས་མ་ཐུག་གི། ཞོགས་པ་ནས་ཉིན་གུང་ཉིན་གུང་ནས་ཉིན་གུང་ཡོལ་ནས་དེ་ཉིན་ལན་སོང་མཚན་ལན་སོང་དུས་ད་སོ་མ་འཁོར་བ་རོགས་བྱེད་ས་དེ་དཔེ་ཧ་ལས་པ་ཅིག་ད་སོ་སོ་འདི་ཕྱི་ལེགས་ཚོགས་ཀྱི་རྩ་བ་ཅིག་ཆགས་ཡོད་རེད། དེ་ཚོ་ཐུགས་ལ་བཞག་ཡ་ཅིག་ད། བདེ་སྐྱིད་མ་ལུས་པ་གང་ལས་འབྱུང་བའི་གཞི་རྩ་དེ་ད་སངས་རྒྱས་ཀྱི་བསྟན་པ་ཆགས་ཡོད། སངས་རྒྱས་ཀྱི་བསྟན་པ་འདི་དར་ཞིང་རྒྱས་པ་ལ་བསྟན་པ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་མཛད་པ་འཕྲིན་ལས་རྒྱས་པ་ནི་ད་གལ་ཆེན་པོ་ཆགས་ཡོད། བསྟན་འཛིན་གྱི་སྐྱེས་བུ་རྣམས་ལ་རྗེ་བཙུན་གྱི་ཏོག་དང་མངོན་པར་མཐོ་བ། རང་ཅག་ཁ་བ་རི་པ་རྣམས་ཀྱི་མེ་ཏོག་གང་ལ་བབས་པའི་བླ་རྒན་གོང་ས་བླ་མའི་རྣམས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དེ་ཉིད་ད་སྐུ་ཚེ་ཞབས་པད་བརྟན་དང་མ་བརྟན། སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས་དེ་སྐུ་ཚེ་ཞབས་པད་བརྟན་དང་མ་བརྟན་ལ་རག་ལས་ཡིན། ལུས་ཅན་ལ་བདེ་སྐྱིད། ང་ཚོ་སེམས་ཅན་རྣམས་ལ་བདེ་སྐྱིད་ཡོང་མིན་དེ་སངས་རྒྱས་ཀྱི་བསྟན་པ་རྒྱས་དང་མ་རྒྱས་ལ་རག་ལས་ཡིན་པ། བྱས་ཙང་དེ་ཡིན་ཙང་བསྟན་འཛིན་གྱི་སྐྱེས་བུ་དམ་པ་གོང་ས་བླ་མའི་རྣམས་ཀྱི་སྐྱབས་མགོན་རྗེ་ཡི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་པ་དང་། ཐུགས་ཀྱི་བཞེད་དོན་གང་ཡིན་པ་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པའི། ཨ་ནི་ཚང་མས་ཐུགས་སྨོན་སྐྱབས་འཇུག་གནང་ཡག་ཅིག་དང་། ཐུགས་སྨོན་སྐྱབས་འཇུག་དེ་ཡང་ཐུགས་སྨོན་གཅིག་པུ་ཁ་གི་ཐུགས་སྨོན་གཅིག་པུ་གནང་ན་འདང་མི་འདུག་སེམས་ཀྱི་གཏིང་ནས་ཡིད་བཞིན་ནོར་བུའི་བཀའ་སློབ་ཇི་ལྟར་གསུངས་པ་དེ་ཚོ་ཨ་ནི་གང་ཐུབ་གང་སྒྲུབ་གང་ཐུབ་ཅི་ཐུབ་བྱས་ནས་སོ་སོ་གི་ཉམས་བཞེས་མཛད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ཐད་ལ་གང་ཐད་ཧུར་ཐུག་ཧུར་ཐག་གནང་རོགས་ཅེས་ཞུ་ཡག་ཡིན། དེས་མཚོན་པའི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་སྲུང་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། མི་མང་དེ་མི་མང་རྣམ་པ་ཚོ་ཁྱེད་ཚོ་ཁྱེད་མ་རུ་གི་བཀའ་ལན་ཞིག་འདུག་ཟེར་ནས་འཚང་ཁ་མ་བཅོས་ཀྱི་དེ་ནས་ཅི་ནས་བང་དེ་ནས་ཕེབས་རོགས་ལ་ལོ། འཚང་ཁ་མ་བཅོས་ལ་འཚང་ཁ་བཅོས་ནས་ཚང་མ་ལ་བཀའ་ཡོད་ལོ། བང་དེ་ནས་ག་ལེ་ག་ལེ་ཕེབས་རོགས་གནང་། མི་མང་རྣམ་པ་ཚོ་དགོང་དག་ཞལ་ལག་ཡོད་རེད། ཞལ་ལག་མཆོད་དེ་ཕེབས་རོགས་གནང་། དགེ་འདུན་པ། བཀའ་བརྒྱུད་དགེ་བའི་བཤེས་གཉེན་རྣམ་པ་དང་མི་མང་རྣམ་པ་ཚང་མ་ལ་དགོང་དག་ཞལ་ལག་ཡོད། ཞལ་ལག་མཆོད་དེ་ཕེབས་རོགས་གནང་། གི་སྒོ་བདུན་གྱི་སྔགས་སོགས་ཀྱི་ལུས་དང་འབྲེལ། དེ་དག་ཞབས་སུ་བཀོད་དེ་འགྲོ་དོན་སྒྲུབ་མཁན་ཚེ་དོན་གྱི་རྩེ་མོ་རྒྱལ་གྱུར། ཕྱག་ན་པདྨོ་ཅན་ལ་འདོད་གསོལ་ཞུ། བདག་སོགས་ཉིད་ཀྱི་སོ་སོར་བདག་མེད་ཐབས་ཤེས་སྤྲུལ་པའི་ཤེས་པའི་རང་ཉིད། གང་ཟག་བྱང་ཆུབ་རྒྱ་མཚོ་བདག་ཞེས་ཞུ། མི་ཤོག་སེང་ཆེན་རྒྱལ་པོའི་ཞལ་ལ། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་ལ། བདག་གིས་ལྷག་བསམ་དམ་པའི་དོན་དུ། སྨན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཡིད་ཚིམ་པའི་ཡོན་ཏན་རྒྱ་མཚོའི་མན་ངག་ཉམས་མྱོང་འགྲོ་ལ་འབུལ་གྱིན་གདའ་རུང་། དོན་དུ་བདེ་ཆེན་སེམས་ནང་ལོག་མ། ཐབས་མཁས་བདེན་པའི་མན་ངག་འདི་ཀུན། གསེར་གྱི་དོན་དུ་ཡོངས་རྫོགས་འདོད་པས། འཛམ་གླིང་ཡངས་པའི་ཕན་བདེ་འབད་དགོས། དེ་ཚེ་མཁས་དང་གྲུབ་པའི་རྒྱལ་པོ་རྣམས། ཆོས་སྐྱོང་རྣམས་ཀྱི་བྱ་བ་འབད་བ། དེ་ཚེ་ལས་ངན་དགྲ་བོའི་ཡོན་བདག་པོས། མ་སྨད་སྡུག་གི་རྣམ་སྨིན་མྱངས་དང་། སོ་ཁ་ནས་སུ་འབོ་གི་རྒྱལ་པོ། ཁྱེད་ནི་དེ་ཁ་དགྲ་ཚོ་འོ་ཡོད་དུ་མཁྱེན་པ་རྣམས། ཤིན་ཏུ་ན་དྲག་ཤོས་ལ་སྒྲོལ་མ། སེམས་མེད་དུ་མི་འགྲོ་འཇོམས་པའི་དགྲ་དང་བཅས་པའི། ཁྱེད་དང་བཅས་པའི་རྡོ་རྗེ་རི་བོ་ལས། ཉོན་མོངས་ལས་ཀྱི་ཉེས་པའི་ལྷག་ཆད། གང་ཞིག་ཉེས་པ་བརྒྱད་པའི་ཉིན་གྱི་ཡུལ། མི་སོགས་རྒྱལ་བ་ཚུལ་རྣམས་ལ་འདུད། ཡོངས་སུ་བྱང་སེམས་རྒྱལ་བའི་དཔལ་ལ་འདུད། རིང་ནས་ཉིད་དུ་དག་པའི་བདེན་པའི། ཡོངས་སུ་བོད་ལྗོངས་རང་དབང་ཙམ་མེད། དོན་དུ་ཆོས་སྲིད་ཟུང་དུ་དགའ་སྟོན་ལ། སྦྱིན་པའི་དགེ་རྩ་ཉེ་བར་ཉིད་དུ། ཁྱེད་ལ་དེ་ཚེ་མཆོག་ཏུ་རང་རེ་ལས། སྦྱིན་པའི་ལུས་སྲོག་ལོངས་སྤྱོད་ཡོན་བདག་ཨ་བ་རྒྱ་གྲགས་བྱོན་པའི་རྒྱལ་པོ་རྣམས། གྲུབ་མཐའི་སྒོ་སྡེ་རྡོ་རྗེ་འབྱུང་བ། དོན་རྣམས་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱེད། ཡོངས་རྫོགས་ཕྱག་བྱེད་སྨོན་ལམ་གང་འདེབས་པའི། དྲི་བཟང་ལྡན་ལས་ཉོན་ཕྱག་དབང་དུ། སྣ་ཚོགས་ཆོས་ཀྱི་ཟབ་མོའི་རྟེན་འབྲེལ། ཆོས་ཚོགས་ལོ་རྒྱུས་དུས་དང་རྟེན་འབྲེལ་དུ། ལྷན་སྐྱེས་སྒྲོལ་མའི་རྟེན་འབྲེལ་ཐབས་མཆོག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཡེ་ཤེས་བླ་མ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་གསུང་རབ་མངོན་སྙིང་པོའི་མཛོད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི། བ་ནི་ཐར་འདོད་རྣམས་ཀྱི་འཇུག་ངོགས་སུ། ཇི་ལྟར་ནུས་བཞིན་བདག་གིས་བྱེད་པ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱེད་ཕྱིར་བརྩོན་པ། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན། གང་ཞིག་དེ་དག་ལྟ་བའི་ཡེ་ཤེས་མྱུར། རྣམ་དག་དགེ་སྦྱོར་འབད་པ་སེམས་སུ། ཡོན་ཏན་དུས་གཉིས་ཤེས་པའི་བདག་མེད། སྲིད་ལ་གང་སྤངས་ཡིད་ཀྱང་ལུས་ཤིང་། ཀུན་ནས་ཇི་བཞིན་རྟོགས་མ་ངེས་འབྱུང་དུ། དལ་འབྱོར་རྙེད་དཀའ་ཚེ་ལ་བསླུ་མེད། ཡིད་ལ་གོམས་པའི་ཚེ་འདི་མ་བརྗེད་དོ། ལས་འབྲས་མ་ལུས་འཁོར་བའི་སྡུག་བསྔལ། ཡང་ཡང་བསམ་ན་ཞི་མེད་མ་བརྗེད་དོ། དེ་དག་གོམས་པས་འཁོར་བའི་ཕུན་ཚོགས། ཡོད་མེད་ཀྱི་རྒྱ་མཐའ་ཡང་མི་བྱེད་ཀྱང་། ཉིན་མཚན་ཀུན་ཏུ་རྟག་པར་དོན་གཉེར། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ། ངེས་འབྱུང་དེ་ཡང་རྣམ་དག་སེམས་ཀྱིས། ཟིན་པ་མེད་ན་ལྷ་མོའི་ཞབས་ཕྱོགས་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་དང་། ཆོས་དང་ཆུ་བོ་བཞི་ཡི་རྒྱུན་གྱིས། མི་འཇིགས་དམ་ལྡན་བྱང་ཆུབ་དགྲ་བཅོམ་པ་སོགས། མ་ཡིན་མོས་པའི་བར་གྱི་སྒོ་ནས། མི་དམིགས་སེམས་པ་ཞེས་བྱ་བ། སྡུག་བསྔལ་སོགས་ཀྱི་སྐྱེ་འཆི་མེད་པ། གནས་སྐབས་འདི་འདྲ་སྐྱེས་པའི་མ་ནོར། ང་ཚོ་ཟེར་ནས་སེམས་ཆུང་བྱུང་བ། གནས་ལུགས་རྟོགས་པའི་ཤེས་རབ་མེད་དེ། ངེས་འབྱུང་བྱང་ཆུབ་སེམས་ལ་གོམས་ཀྱི། སྲིད་པའི་རྩ་བ། ཆེན་པོ་མི་འགྲུབ། དེ་ཕྱིར་དེ་འདྲ་ཐོབ་པའི་བདག་ལ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད། ཆུ་འདྲའི་སྣང་ཡང་བསླུ་བ་མེད་དོ། མེད་པའི་དོན་གསུམ་གང་ཡིན་ཀུན་ཤེས་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལགས། སྣང་བ་བདེན་ཏེ་བསླུ་བ་མེད་པ། སྟོང་པ་ཁས་ལེན་བྲལ་བའི་དགའ་བ། ཇི་སྲིད་སོ་སོར་སྣང་བ་དེ་སྲིད། ལྷག་མཐོང་འདོད་པའི་དགོངས་པ་ཐོབ་པ། སྣང་ཞིང་རང་བྱུང་མེད་པ་ཅེས་བྱ། དེ་འདྲ་མི་བསླུ་མཐོང་བ་ཙམ་གྱིས། མི་ཤེས་ཡུལ་ཅན་འཛིན་སྟངས་ཀུན་ཞི། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ། གཞན་ཡང་སྣང་བའི་ཡུལ་དག་སེལ་བ། སྟོང་པའི་མེད་སྣང་དེ་བཞིན་སྟོང་པ། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས། དང་ལྡན་ལྟ་བའི་གྲོགས་པོར་མི་འགྱུར། དེ་དག་ལམ་གྱི་གཙོ་བོ་རྣམས་སོ། གནས་རྣམས་རང་གིས་ཇི་བཞིན་རྟོགས་པས། ཨེ་མ། དེ་ནི་བརྩོན་འགྲུས་སྟོབས་ཀྱིས། དོན་གྱི་སྟོན་མོ་རྒྱུན་དུ་འགྲོ་ཞིང་། ཡ། གང་གསུང་མ་དག་དབང་པོའི་སྒྲ། ཐོས་ཙམ་དོན་བཞིན་གྲུབ་པའི། ཀུན་མཁྱེན་གཙུག་རྒྱན་ནོར་བུ། གང་གི་ཞབས་པད་ཇི་བཞིན། གསལ་བར་བགྱིད་པའི་དཔལ་གྱིས་བཞད་པའི། དྲི་ཟའི་དབྱངས་ཀྱི་དྲུང་དུ་མེད་པའི། ཉི་མ་བྱེ་བའི་མདངས་ལས་གསལ་བའི། མཐའ་ཡས་འགྲོ་བའི་འདྲེན་མཆོག་ཤཱཀྱའི། ཐར་པའི་རྐང་ལག་ཤར་བའི་གཟའ་སྐར། ཆོས་དང་འོད་སྣང་ཡོངས་སུ་གསལ་བ། དང་བའི་ཡིད་མཚོ་ཁྱོད་ཀྱི་ཡུལ་ཏེ། སོ་གཉིས་མ་འདྲེས་གསལ་བ་རབ་བཀོད། ཟླ་ཟེར་འབུམ་པའི་མཆོད་སྦྱིན་བཞིན་དུ། ལྷག་པའི་རྩེ་མོ་སྙིང་གའི་ངོས་སུ། རྩེ་གཅིག་ཡིད་ཀྱི་འཇུག་སྒོ་མངོན་གྱུར། ཅུང་ཟད་སྟོང་ལ་རྡོ་རྗེ་ཅན་གྱུར། གང་ནས་སུ་ཞིག་གང་ལ་ལྟ་བ། བྱང་སེམས་དཔའ་བོ་རྣམས་ཀྱི་བཀའ་དྲིན། བ་ལང་ཆུ་ཡི་ཐོག་མར་གྱུར་གྱུར། ཁྲག་འཐུང་ཀུན་གྱི་ཚོགས་ཀྱི་མདུན་དུ། གང་གི་ཆོས་འཁོར་དགྱེས་པའི་འོད་ཟེར། དྲ་བ་སྟོང་གིས་ཡོངས་སུ་བདས་པའི། ནམ་མཁའི་རླབས་ནི་ཆུ་འདྲ་དུ་མ། ངང་པའི་རྒྱལ་པོ་བཞིན་དུ་བདས་ཀྱིས། དེ་ཚེ་རིང་ནས་བགྲོད་པའི་བཟང་པོ། ཡོངས་སུ་མཛེས་པའི་ལྷ་མོ་སྟོང་ཕྲག། མཆོད་ཅིང་བསྟོད་པའི་སྨོན་ལམ་མི་ཟད། ཡིད་བཞིན་རྒྱལ་བ་ཀུན་ལས་ལྷག་པ། དཔའ་བོ་ཁྱེད་ཀྱི་ཞབས་མཆོག་ཞབས་མཆོག། མཁྱེན་བརྩེ་དབང་གིས་ཡོངས་སུ་དག་པའི། ཨ་ཏོ་སེམས་ཀྱི་འདུན་པ་བརྩམས་པ། གྲགས་པའི་བློ་དང་ཉེ་བའི་རེ་དང་། དང་ཚོད་གོ་ཆ་མ་སོང་བ། བདག་ཉིད་ཆེན་པོ་ཞེས་པའི། ཨ་ལོའི་བོན་པོའི་ཡུལ་གྱི། ཆོས་ལས་ཆེན་པོ་སུ་ཡིན། དེ་དག་ཁྱོད་ཀྱིས་སྦྱངས་པས། དེ་ལས་ཉིད་ལས་རང་དུ། བརྩེ་བའི་རིགས་གྱུར་ལས་ཀྱང་། རིགས་སུ་ཆེན་པོར་གྱུར་པ། ཆོས་ཉིད་སྒྲུབ་པའི་དོན་གྱི། ཅུང་ཟད་ཙམ་ཡང་མ་མངའ། འགྲོ་བ་རྣམས་ཀྱང་ཆོས། ཡོན་ཏན་རྒྱ་ལ་མངའ་བ། རྒྱ་མཚོ་ཀློང་དང་རབ་ཏུ་གསལ་བའི། ལྷ་ཡི་ང་རྒྱལ་ལེགས་པར་བསྡམས་པའི། ལམ་འཕགས་པ་དང་མངོན་པར་འཕགས་པའི། མཐོང་ཐོས་བདེན་པའི་དོན་ལྡན་མཛད་པ། ཇི་ལྟར་ཀུན་གྱི་སེམས་ཅན་རྣམས་ཀྱི། དོན་ཆེན་ཉིད་དུ་ཐེ་ཚོམ་ལས་གྱུར། དེ་དག་རེ་བའི་དོན་དུའང་དེ་ཉིད་ཕྱིར། སྐུ་དང་གསུང་གི་དགོངས་པ་དུས་ཀྱི། མཛད་པ་མཛད་ཀྱང་རྟོགས་པར་མི་བྱ། སྐུ་གསུང་རྡོ་རྗེ་གསང་བ། མཚོན་དོན་རྒྱལ་མཚན་རང་རྒྱལ་ཉིད་དུ། བྱས་ཙང་བདག་ཅག་བློ་ཡི་ཡུལ་མིན། ཚངས་དང་དབང་པོ་སོགས་ཀྱིས་མི་ཐེག། གལ་ཏེ་དབང་པོའི་བཀའ་ལ་སྒྲོན་མེ། སྣང་ཞིང་རང་དུ་འདྲ་བའི་རྡོ་རྗེ། རྣམ་པར་མཛད་པའི་སྟོང་པ་མ་གྱུར། ཆོས་ཀྱི་ཡོན་ཏན་སྒྱུ་མ་དེ་དག། སོ་སོར་རབ་ཏུ་གྱུར་པའི་བཀའ་ནི། ཆེན་པོའི་ལམ་དུ་ཤེས་པའི་རྩ་བ། སྟོབས་བཅུ་མངའ་བ་གང་དུ་བཞུགས་པ། ལམ་མཆོག་དེ་ནི་མཁྱེན་པར་མཛད་པ། བདེན་ལུགས་དོན་ལ་ལྟ་བའི་བློ་ལྡན། ངེས་འབྱུང་བྱང་ཆུབ་སེམས་ཀྱིས་འཇོམས་པའི། སྟོབས་ལྡན་སྒྱུ་མ་འདྲ་བ་བཞིན་དུ། དམ་རྫས་སྐྱུ་རུ་ཟབ་མོའི་སྦུབས་སུ། དེ་ལྟར་མཉམ་པར་གནས་སུ་གྱུར་ལ། ཚེ་གཅིག་དུས་ཀྱི་ཡལ་བར་འདོར་ལ། དམ་པ་རྣམས་ལ་ཆེས་ཆེར་བརྩེ་བའི། ཆོས་ལྡན་བྱམས་པ་གང་ལ་སྐྱབས་སུ། ཡ་མ་ང་ཡི་ལྷ་ལྕམ་དཔའ་བོ། ཤིན་ཏུ་ཤིན་ཏུ་དཔའ་ནི་དགོས་འགྱུར། ཡོངས་སུ་རྫོགས་ཏེ་རྒྱལ་བ་སྲས་བཅས། པད་དཀར་ལྟ་བུ་དམ་པའི་བཀོད་པ་མང་ཞིང་། འོན་ཀྱང་ཆོས་ཀྱི་འཕྲིན་ལས་འདོད་ཆགས། མ་དག་ཐལ་འགྱུར་ཅུང་ཟད་མི་མངའ། གང་ཉིད་བདག་གི་ཉེས་པ་ཁོ་ན། དེ་ཕྱིར་ཁྱོད་ལ་ཁྱོད་ཀྱི་བཀའ་ནི། དེ་ནི་བྱང་ཆུབ་སྙིང་པོ་འདོད་དེ། ཇི་སྲིད་རྒྱལ་བ་མ་གྱུར་དེ་སྲིད། སེམས་ཅན་རྒྱལ་བ་ཁྱོད་ཀྱི་ཉེར་བསྡོགས། གསུང་གི་བདུད་རྩི་ངོམས་པ་མེད་པ། དེ་བཞིན་གཤེགས་པ་ཆོས་སྐུ་ཆེ་དང་། འཁོར་དང་སྐུ་ཚེ་ས་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཆེ་དང་། དེ་དག་ཁོ་ན་བདག་སོགས་མྱུར་བར། ཁྱོད་ལ་དད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་བ་རབ་ཏུ་ཞི་བ། ཆོས་དང་བཀྲ་ཤིས་འཕེལ་བ་མཛད་དོ། གྲགས་པ་འཇིག་རྟེན་ཁམས་གསུམ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་འཁོར་ལོ་བཞིན་དུ་དམ་པ། བསྟན་པ་ཡུན།